ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ཅི་ང་སོ་ཧོ་ལ་འགྲོ་བྱས་ནས་ཚུར་ནང་ལ་སླེབས་པ། ཚུར་ནང་ལ་སླེབས། སོ་ཧོ་ལ་འགྲོ། ཨ་ནི་ཇེག་སན་ལ་འགྲོ། དེ་སྲིང་མོ་དེ་བཟོ་ག་འགྲོ་ཡ་ཕྱིན་པ། ཨ་ནི་འགྲོ་ཡ་རག་མ་སོང་། ག་ཟེར་ན། ཞོགས་ཀས་ཕར་འགྲོ་དུས་ཙམ་པ་ལ་སྒོ་ཕྱེ་མི་འདུག་ཆུ་ཚོད་10པ་ལ་སྒོ་ཕྱེ་གི་འདུག་ཨ་ནི་ང་ཤར་རྒྱག་ཊེན་ཞོན་ནས་སོ་ཧོ་ལ་འགྲོ་བཞིན་ཡིན་རོ། ཨ་ནི་ཕར་འགྲོ། ཨ་ནི་ཚུར་སླེབས་ནས་སྲིང་མོ་དེ་བཟོ་དགོས་བསམ་སོང་། འགྲོ་ཡ་རག་མ་སོང་། བློ་བཟང་དཔེ་ཚར་ནས་ལེན་ག་སླེབས་སོང་། ང་ལ་ཤར་རྒྱག་ནང་ལ་སླེབས་བཞིན་ཡིན། ནང་ལ་སླེབས་བྱས་ནས་ནི་ཁ་ལག་འགྲོ་ཟ་འདི་བྱས་ནས་ད་འགྲོ་ཡ་ཉོབ་སོང་། ཨ་ནི་བློ་བཟང་ལགས་ནི་རྗེས་ནས་འགྲོ་ཡ་འདྲི། ད་ང་འགྲོ་ཡ་མེད། ཚུར་ནང་ལ་སླེབས་ཚར་ན་ང་ཕར་འགྲོ་ཡ་ཉོབ་གི་འདུག་ར། ཨ་ནི་འོ་འདི་བྱས་ནས་ད་འགྲོ་མེད། ད་སང་ཉིན་འགྲོ་ཡ་ཡིན། ད་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་ཆུ་རེད་རོ། དེ་དུས་ག་དུས་འགྲོ་ན་ཅིག་འགྲོ་ཡ་ཡིན་ར། ཨ་ནི་ངེད་ཀྱིས་དེ་རིང་སོ་ཧོ་ནས་ཅ་ལག་མང་པོ་དེ་ཉོས་མེད། རྐང་ཁ་ཤས་ཤིག་ཉོས་ཡིན་ར། ཨ་ནི་འོ་འདི་ཁྱོད་རང་ཚོ་ལ་ངས་ག་རེ་ཉོས་མེད་དེ་སྟོན་དགོས་བསམ་སོང་། ཨ་ནི་དང་པོ་དེ་ལ་ངས་ག་རེ་ཉོས་ལབ་ན་དེ་ཨེགས་པྲེ་སོ་ག་ཅིག་ཀོ་ཧྥི་ག་ཅིག་ཉོས་ཡིན་ར། ད་ཁ་སང་ངའི་གྲོགས་མོ་ཅིག་ང་ལ་མིང་། ཁ་སང་ངའི་གྲོགས་མོ་འདི་གིས་ང་ལ་མིང་སྤྲད་སོང་ཡ། ངས་ཀྱི་མིང་འདི་པར་རྒྱག་ཡིན་ར། དྲན་པ་མི་འདུག་ཕལ་ཆེར་ང་རང་གི་ནོར་གྱོད་ཉོས་ཡོད་བསམ་པ་རེད། ངས་ང་རང་ཏག་ཏག་ཉོས་ཤག་ངས་ཀྱི་ཕར་ལས་ཀ་བྱེད་མཁན་དེ་ཚོ་ལ་སྐད་ཆ་སེལ་སི་མེན་འོ་སེལ་སི་ཝུ་མེན་འགྲོ་ཏོ་ང་སྐད་ཆ་དྲིས་ཡིན་པ། ང་ཨེ་འདྲ་ཕར་སི་ཊའིམ་ཉོ་གི་ཡོད་ལབ་ཡིན་པ། ཨ་ནི་ངའི་གྲོགས་མོ་དེ་ང་ལ་ཨེ་འདྲ་སྤྲད་སོང་ལབ་ཡིན་པ། མིང་ཅིག་ཝི་ནི་འགྲོ་གི་འདུག་ང་དྲན་པ་འདུག་ར། ཨ་ནི་མོ་ཝི་ནི་ཡི་གེ་གསུམ་བཏོན་སོང་ར་ཡ། ཨ་ནི་ངས་ཀྱི་ག་ལ་ཡིན་ལབ་ན། ང་ལ་སི་ཊོང་མི་དགོས་ལབ་ཡིན་པ། ལའིཊ་དགོས་ལབ་ཡིན་པ། ཨ་ནི་མོ་གི་ལའིཊ་ནང་ནས་ད་ནི་འདི་སྤྲད་སོང་། ཁ་ས། ཝོ་ལུ་ཊོ། ཁ་ས་ཝོ་ལུ་ཊོ་ལབ་ཞིག་འདུག་ང་ཤེས་མ་སོང་། དེ། ང་ཁ་ས་ངས་ད་ངས་གཅིག་བཟོས་ནས་བཏུང་ཡིན་འདུག་ར་ཡ། ངའི་གྲོགས་མོ་དེ་ང་ལ་སྤྲད་རྒྱུ་དེ་གཅིག་པ་གཅིག་རྐྱང་རེད་ཤག་བྲོ་བ། ནོར་གྱོད་ཉོས་མི་འདུག་ཡག་པོ་དཔེ་ཉོས་ཤག་ཨ་ནི་ངས་ང་ཚོ་ང་དེ་འདྲའི་ཨེགས་པྲེ་སོ་ག་ཅིག་དེ་མ་ཤིན་དེ་སྦྱིན་བདག་གིས་སྤྲད་རེད་བ། ཁ་སང་ཉི་མ་སྤྲད་རེད། ཉི་མ་དེ་འདྲའི་ཀིའུབ་དང་མཉམ་དུ་སྤྲད་ཟེར་བ། ཨ་ནི་ང་ཡང་འདྲ་བཟོས་ཡོད་འདི་བཏུང་བ་ནི་ཞེ་དགའ་བོ་མེད་ཨ། ཨ་ནི་ཁ་སང་མོ་ཟ་ནས་ངས་བཏུང་ཡོད་ར། ཞིམ་པོ་དཔེ་བྱུང་སོང་། ངས་ལ་ང་ལ་ཡང་འདྲ་ཡོད་ལབ་ནས་ཁྱོད་འདི་ག་རེ་ཞིམ་པོ་དཔེ་འདུག་ལབ་པ། ཨ་ནི་མོ་མོ་མིང་སྤྲད་ཟེར་ར། ངས་པར་རྒྱག་ནས་ངས་ཌི་ལིཊ་བཏང་ས་ཞིག་མི་འདུག་ང་རང་ད་དེང་ཚོད་ཞིག་ཉོས་ཡིན་པ། ནོར་མི་འདུག་ཡག་པོ་ཉོས་ཤག་འདི་འདུག་ཨ། འདི་ཉོས་གཅིག་ར། ཨ་ནི་ང་ད་དེ་འདི་འདུག་མོ་མ་ལས་འདུག་འདི་ང་ད་ལྟ་ཅེས་ཉོས་མ་ཉོས་ར། འདི་ད་ལྟ་ཐེངས་དང་པོ་ཉོས་ཡིན། འདི་བ་འདི་བྷི་རེན་ཌི་འདི་ཐེངས་དང་པོ་ཉོས་ཡོད་ར། འདི་འདི་ངས་ག་རེ་ཉོས་ཡོད་ལབ་ན། ད་གུང་ཁ་སླེབས་ཀྱི་རེད་བ། ངས་སོག་སི་ཉོས་ཡིན་པ། འདི་ནའི་ཀི་ག་ཅི་སོག་སི་འགྲོ་ཡ། མོ་འདི་ལ་མོ་མ་ལ་བྲིས་འདུག་འོ་འདི་ཉོས། སའི་ཛི་4 པ་ནས་6 པ་བར་དུ་བཞག་ང་རྐང་པ་6 པ་ར། ཨ་འདི་ཉོས་ཡིན། ཨ་འདི་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན་སྒོར་མོ་18་རུ་ཅིག་རེད་ཤག་འདི་སྒོར་མོ་18་རེད་ཤག་ཌོ་ལར། ཨ་འདི་ངས་ག་ཅི་ཉོས་ལབ་ན། ནས་བྱེ་མ་ཡང་འདི་ཆར་པ་བརྒྱབ་འདི་བྱས་གུང་ཁ་གངས་བརྒྱབ་འདི་བྱས་ན་བུཊ་གོན་དགོས་ར་ང་ཚོ། བུཊ་གོན་དུས་ཙམ་པ་ལ་མོ་ཇ་དེ་རིང་པོ་མེད་ན་མི་འདོད། ང་འདི་བྷི་རེན་ཌི་འདི་ཅེས་འགྲོ་མ་ནི་ཚོང་ཁང་འདི་ཐེངས་དང་པོ་འགྲོ་ཡིན་དེ་རིང་། མི་ཚང་མ་མང་པོ་འགྲོ་གི་འདུག་ར། ངས་ད་དེ་ག་འདི་མི་གཅིག་ང་འགྲོ་དགོས་བསམ་ས། དེ་རིང་ཏག་ཏག་ང་འགྲོ་བཞིན་ཡིན་པ། འགྲོ་མ་མྱོང་ཚོང་ཁང་དེ་མང་པོ་མཐོང་མྱོང་ལམ་ཁ་ལ་འགྲོ་མ་མྱོང་། འདི་རིང་པོ་འདུག་ཨ་དེ། འདི་བུཊ་གོན་དུས་ཙམ་པ་ལ་དེ་གས་པ་ད་དེ་100་ག་ཅིག་བུཊ་གོན་ན་འདི་མོ་ཇ་དེ་དེ་བ་ལེགས་འདུག་ཨ། ཨ་ནི་བ་དེ་ཁ་སང་ངས་ཀྱི་ཨེ་ལོ་ནི་གཉིས་ཉོས་ཡིན་པ། ཨེ་ལོ་ནི་གཉིས། ཨེ་ལོ་དང་འདི་བྱས་ན་འདི་དཔེ་གོང་ཁེ་འདུག་འདི་སྒོར་མོ་18་རེད་ཤག་ཨེ་ལོ་ག་ཅིག་ད་གོང་ཆེན་པོ་འདྲ་ཅིག་ཡིན་བསམ་སོང་། ངས་དྲན་པ་མི་འདུག་ག་གོང་ཚད་དེ། འདི་གཅིག་ཉོས་ཡིན་ར། འདི་ཉོས་ཡིན་ར། ཨ་ནི་གཅིག་ངས་ག་ཉོས་ལབ་ན་ང་ཉི་གདུགས་ཉོས་ཡིན། ག་ཅི་ལབ་ན་ངས་ཀྱི་ཁ་སང་ཉི་གདུགས་མའི་ཀལ་ཀོར་སི་ག་ཅིག་ཉི་གདུགས་བྱོས་ར། འོ་དེ་དེ་ང་ཁ་སང་གི་མ་ད་བེད་སྤྱོད་ལོ་མང་ལོ་དེ་འགྲོ་ཡ་མ་ཟླ་བ་ཁ་ཤས་འགྲོ་རེད། ཆར་པ་བརྒྱབ་རླུང་བུ་བརྒྱབ་བྱས་ཟིན་མ་ལ་ལྕགས་དེ་པུར་ཆག་སོང་། ཨ་ནི་བེད་སྤྱོད་མི་འདུག་ལྕགས་ཆག་ན། ཨ་ནི་འོན་ཀྱང་ཡང་ཁ་སང་ཉི་གདུགས་གཞན་པ་བྱོས་ར། འོ་འདི་ད་ངས་ཊི་ཇེ་མེག་སི་ནས་ཉོས་ཡོད་ར། ནའིན་ཝེ་སི་ག་ཅིག་རེད། ཡང་ཡག་པོ་ཡོད། འོ་འདི་ང་ཁ་སང་བིའུ་ཊི་པར་ལར་དེ་ས་ལོན་ལ་དེ་སྲིན་མོ་བཟོ་ག་འགྲོ་དུས་ཙམ་པ་ལ་ཁ་སང་ངས་ག་ཅིག་ཧབ་ཏ་གཉིས་སྔོན་ལ་སྲིན་མོ་བཟོ་ག་འགྲོ་ཙམ་ཉི་གདུགས་ཕ་གི་ལས་ཤག་ངས་ཀྱི་ས་ལོན་ང་ཚོ་དེ་སྲིན་མོ་བཟོས་དུས་ན་དེ་ལ་ཧེང་བྱས་ནས་འདྲ་བཞག་གི་ཡོད་ཡ། འདི་རྗེས་ནས་ང་འདི་ཚར་ཚར་ནས་རྗེས་ནས་ལོ་ཡིན་ནས་དྲན་པ་བརྗེད། ཁ་སང་ཐང་མ་ཞིག་འགྲོ་ཡིན་ན་ཨ་མ་དེ་ལ་སྐད་ཆ་དྲིས་ཡིན་པ། མཐོང་མ་སོང་ལ་མི་འདུག་ལ་ཟེར། མི་ཁྱི་ཡིན་ཟེར། དེའི་ཉིན་མོ་དེ་ཆར་པ་བརྒྱབ་དུས་ར་ཁྱི་འགྲོ་ཡིན་ཟེར་ར། ཨ་ནི་འོ་ཅན་དེ་རིང་ང་དེ་མོ་མ་ལ་ཟེར་དེ་ནས་ངས་དེ་ཉི་གདུགས་ཅིག་ཉོས་ཡིན། དེ། དེ་ཉི་གདུགས། ཀ་ལར་འདི་ནང་འགྲོ་སོང་། ཁ་ཅིག་ཀ་ལར་ནམ་རྒྱུན་ནས་ནག་པོ་འགྲོ་དེ་མང་པོ་འཁྱེར་གྱི་ཡོད་ར། ནམ་རྒྱུན་ནས་ནག་པོ་འགྲོ་དེ་མང་པོ་འཁྱེར་གྱི་ཡོད་ར། ཨ་ནི་དང་པོ་ངས་ཀ་ལར་ནག་པོ་སྒང་ལ་དཀར་པོ། ནག་པོ་སྒང་ལ་དཀར་པོ་ཌི་ཛའིན་ཡོད་ཅེས་བདམས་ཡིན་པ། ཡང་བསམ་ས་ནག་པོ་འདྲ་པོ་འདུག་ད་ཀོ་མོན་འདྲ་པོ་རེད་ཤག་བསམ་སོང་། ཨ་ནི་འདི་ཏོག་ཙམ་ཀ་ལར་སྙིང་རྗེ་མོ་འདྲ་པོ་མཐོང་སོང་། འདི་ར་ཏོག་ཙམ་བྷུ་ལུ་འདྲ་པོ་འདི་ར་སིལ་ཝར་འདྲ་པོ་མིག་སི་འདུག་ཨ་ནི་འདི་གཅིག་ཉོས་ཡིན། མོ་མ་ལ་ནས་འདི་ཉོས་ཡིན། ད་གཞན་པ་མོ་མ་ད་ལ་ད་འདིར་བཞག་ཚང་བེག་འདི་འདྲ་འདུག་འདི་བེག་གུ་ག་ཅིག་བེག་ཡོད་ཨ། སོ་རྒྱབ་ལ་འཁྱེར་ཡ། འོ་དེར་འདུག་ད་མོ་མ་ལ་ས་ཁྱོད་རང་ཚོ་ཉི་མ་བེག་གུ་ག་ཅིག་འདི་དགའ་གི་འདུག་ལབ་མཁན་དེར་བྱུང་སོང་ང་ལ་ར། འོ་ཁྱོད་ཚོ་འགྲོ་ན་སོ་ཧོ་ལ་འགྲོ་ན་ད་ལྟ་འདི་མོ་མ་ལ་ནས་ཚོང་འདི་ཚོང་ཁང་ཡོད་ཨ། པྲིན་སི་ཊི་རིཊ་ལ་འདུག་པྲིན་སི་ཊི་རིཊ་ལ། དེ་སི་ཊི་རིཊ་དེ་པྲིན་སི་ཊི་རིཊ་རེད་ཤག་འོ་དེར་མར་འགྲོ་ན་ཚོང་ཁང་མང་པོ་སླེབས་ཀྱི་འདུག་ང་ཚོ། འོ་དེར་འདུག་ང་ཡང་དེ་ཐེངས་དང་པོ་འཛུལ་ཡིན། དེ་ལས་བེག་གུ་དེ་ཡོད་བསམ་མ་སོང་། བེག་གུ་འདུག་བེག་གུ་ག་ཅིག་བེག་འདུག་ཨ་འདྲ་འཁྱེར་ཡ་ཡོད་འདུག་ཆུང་བ་དེ་འདུག་ཅིག་ང་གི་འཁྱེར་ཡོད་སའི་ཛི་དེ་མི་འདུག་བེག་གུ་ག་ཅིག་འདུག་ཨ་ནི་བེག་གུ་ག་ཅིག་བེག་པེག་འདུག་རྒྱབ་ལ་འཁྱེར་ཡ། བེག་པེག་དམར་པོ་ཅིག་དང་བྷུ་ལུ་ཅིག་འདུག་ར། ཨ་ནི་བེག་པེག་འདི་ད་ང་ཞེ་དྲག་དགའ་མ་སོང་། ང་གལ་ཆེ་ཤོས་དེ་ག་ཅིག་ན་ཉི་གདུགས་ཁ་ཚིག་བརླག་སོང་། ང་ལས་ཀ་འགྲོ་དུས་ཉི་གདུགས་མེད་ན། ཉི་གདུགས་ཡོད་སྦྱིན་བདག་ག་ཉི་གདུགས་གོ་ཏོ་དེ་ཁྱེར་ལེན་པ། ཨ་འདི་ང་རང་འདི་ཇོ་ལ་པོ་ལ་ཁྱེར་བྱས་པ་ཁྱེར་འགྲོ་ཡིན། ཇི་ལྟར་ན་ང་རང་ཇ་ད་དུ་ཚོ་ང་རང་ནང་ལ་ཁྱེར་ཅིག་ཇོ་ལ་པོ་རྟག་པར་ཁྱེར་འགྲོ་དགོས། ཆར་པ་རྒྱག་ན་རེད་ག་རེ་བྱེད་ན་རེད་ར། ང་རང་ཁྱེར་ནས་འགྲོ་གི་ཡོད་ར། ཨ་འདི་ད་ཉི་གདུགས་ཅིག་ཉོས་ཡིན། སོ་སོ་ད་ནམ་རྒྱུན་དུ་ད་བེད་སྤྱོད་ཡོད་ཡོད་ཅིག་ད་ག་སེ་བ་ཉོས་བཞག་ཞིག་ན་ཆོག་མི་འདུག་ཨ་འདི་བེད་སྤྱོད་ཡོད་ར། འདི་ཉོས་ཡིན་ར། ཨ་ནི་འདི་རྗེས་ནས་ཨ་ནི་ང་ཨེ་རི་ཛེ་ལ་འགྲོ་ཡིན་ད། ཨེ་རི་ཛེ་ཡོད་འདི་ཨེ་རི་ཛེ་ལ། འདི། ཨེ་རི་ཛེ་ལ་འགྲོ་ཡིན། ཨེ་རི་ཛེ་ལ་ངས་དེ་ནས་སུ་ཝེ་ཤར་ཡག་པོ་ཅིག་རག་སོང་ལ། སུ་ཝེ་ཤར། སུ་ཝེ་ཤར་ལ་ནི་ཨེ་འདྲ་རེད་ད། འདི་ཨེ་འདྲ་ནེག་ལ་ག་ལབ་རེད། པོ་ལོ་ནེག་ལབ་ཀྱི་རེད་ག་ལབ་རེད། ཀོ་ལར་རའུན་ནེག་མེད་པ་བྱས། ཨེ་འདྲས་འགྲོ་བྱས་ཨ་ནི་ཚེར་རྒྱག་ཡ་རྒྱུ། ཡང་འདི་ལ་སའི་ཛི་ག་རེ་འདུག་ལབ་ན་མི་འདུག 1 2 3 རེད་འདུག་སའི་ཛི་1་འདི་ཨེགས་ཊ་ར་སི་མོལ་འདྲ་བོ་ཡིན་ན་གང་ཅིག་ཡིན་ས་རེད། ཨ་ནི་2་འདི་སི་མོལ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་3་འདི་ལཱར་ཇི་འདྲ་བོ་རེད་ཤག་ར། ངས་1་འདི་ལྟ་ཡིན་པ་ཡ། 1་འདི་དེ་ཡོད་ཐུང་ཐུང་རེད་ཤག་ར། 1་འདི་དེ་འདི་ནས་མར་ཐུང་ཐུང་རེད་ཤག་ཨ་ནི་2་འདི་ལྟ་ཡིན་ན་ཏག་ཏག་འདྲ་བོ་རེད་ཤག་ར། ཨ་ནི་3་འདི་ལྟ་ག་བཞིན་པ་དེ་ཆེ་སང་སང་ཅིག་ལྟ་ཡག་ཅིག་འདུག་ཨ་ཕུ་ཐུང་འདི་ག་སླེབས་འདུག་ཨ་ནི་འདི་ཨེ་འདྲ་རེད། ཕུ་ཐུང་བཟོ་ལྟ་ཨེ་འདྲ་ཡོད། ཨེ་འདྲ་ཡོད། ཨ་ནི་འདི་རྒྱབ་ལ་ཨེ་རི་ཛེ་ལ་བྲིས་ཡོད་རེད་དོ། སུ་ཝེ་ཤར་ཨེ་འདྲ་རེད། ནམ་རྒྱུན་ནས་ང་ཚོ་སུ་ཝེ་ཤར་གོལ་ག་ལ་དང་ཧུ་ཌི་དེ་འདྲ་གོན་གྱི་ཡོད། འདི་ཡང་ཌི་ཛའིན་འདི་དེ་གསར་པ་ལས་བྱ། ང་འདི་ནང་འགྲོ་སོང་། ང་འདི་འདྲ་ང་ལ་སུ་ཝེ་ཤར་དེ་དཔེ་མང་པོ་ཡོད་ར། ཡིན་ནའི་སུ་ཝེ་ཤར་ལ་འདི་ཌི་ཛའིན་དེ་ང་ལ་མེད། ཨ་ནི་ང་འདི་མཐོང་སོང་ར། འདི་ཉོས་ཡིན་པ། འདི་ནང་འགྲོ་སོང་། འདི་གོན་ནས་པ་ནས་ཡང་ང་ཡང་ཧུ་ཌི་དེ་འདྲ་ཞེ་དྲག་དགའ་གི་མེད་པ། རའུན་ནེག་དང་དེ་འདྲ་འདྲ་བོ་འདྲ་མ་གཏོགས། ཨ་ནི་འདི་ཡག་པོ་འདུག་ཁ་ལག་པ་ནི་ཚེར་རྒྱག་ཡོད་རྒྱུ་བྱས། སུ་ཝེ་ཤར་བྱས་ཨ་ནི་ཚེར་རྒྱག་ཡོད་རྒྱུ། འདི། ང་རང་སི་ཛན་ཕོལ་ལེན་ན་མི་འདོད། ཨ་ནི་འདི་གོན་ཡག་པོ་འདུག་ཨ་ནི་འདི་ཕུད་ཆོག་ཆོག་གོན་ཆོག་ཆོག་གཞན་པ་ཡང་ཧུ་ཌི་འདི་ཡིན་ན་དེ་མཇིང་པ་འདིར་མ་ཨ་ནི་གོན་ཡ་ལ་ཡོད་དཀའ་ལས་རེད་ཤག་ད། ང་ཧུ་ཌི་ཡོད་དེ་ཡོད་ར། ཨེ་སེན་ཤལ་ག་ཅིག་ཧུ་ཌི་ཨེ་སེན་ཤལ་ག་ཅིག་ཧུ་ཌི་གཉིས་ཡོད་ར། གསུམ་ཡོད་ར། ཨ་ནི་གསུམ་ན་ནི་གཅིག་ང་བུ་མོ་ལ་བཏང་རོ། ཨ་ནི་གཉིས་དེ་ན་གཅིག་ཧུ་ཌི་བྱས་གཅིག་པོ་ལོ་ནེག་འགྲོ་ཡ། ཨ་ནི་པོ་ལོ་ནེག་དེ་ཡང་ཁ་འདྲེ་དང་འདུག་གི་ཚོ་པེར་ཤི། ཡང་གོན་ཚང་མ་དེ་ཨེ་ནི་གོན་གོ་འདུག་ར། ཨ་ནི་པི་ཏི་ཚང་མ་ལ་ཨམ་ཅོག་ལྟ་ཡ་དེ་ཚོ་པུ་ར་ཕེ་ལ་ཁར་ནི་དཀའ་ལས་ཡོད་ཤག་དེ་ལས་ང་འདི་ད་ལྟ་ཐེངས་དང་པོ་མཐོང་སོང་ར། ང་འདི་དཔེ་གནང་འགྲོ་སོང་། སུ་ཝེ་ཤར་བྱས་ཨ་ནི་ཚེར་ཡོད་རྒྱུ། ཨ་ནི་ཕུ་ཐུང་དེ་མི་ཏག་ཏག་ཞིག་དེ། ནམ་བར་2་ཉོས་ཡིན་ང་། ནམ་རྒྱུན་ན་ང་མི་ཌི་ཡམ་གོན་གོ་ར། ཕ་གིར་མི་ཌི་ཡམ་དེ་ཁོ་ཚོ་ལར་ཇི་ཡིན་ས་རེད། ཕལ་ཆེར་འདྲ་ལྟ་ན་ཕུ་ཐུང་དེ་ག་སླེབས་འདུག་དེ་འདྲ་དུ་ངས་གོན་ལྟ་ཡིན་ཕུ་ཐུང་དེ་ག་སླེབས་འདུག་ཨ་ནི་འདི་ང་རང་ཏག་ཏག་རེད་ཤག་ད་འདི་ནམ་བར་2་དེ་མི་ཌི་ཡམ་ཡིན་ས་རེད། ནམ་བར་1་དེ་སི་མོལ། ནམ་བར་2་དེ་མི་ཌི་ཡམ། ནམ་བར་3་དེ་ལར་ཇི་རེད་ཤག་ཨ་ནི་ང་འདི་ནང་ལོགས་ལ་ཨེ་འདྲ་ཞིག་དེ་ང་ཚོ་སུ་ཝེ་ཤར་གྱི་ནང་ལོགས་སོབ་སོབ་བྱོས་འོང་འདིར་ཤག་ཡག་པོ་འདུག་རྒྱབ་ལོགས་ལ་ཨེ་རི་ཛེ་ལ་བྲིས་ཤག་ར། ད་ད་ལྟ་ང་ཚོ་ཕོལ་སི་ཛན་སླེབས་ན་དུག་ལོག་མཐུག་པོ་ཀོཊ་མཐུག་པོ་གོན་དགོས་མ་རེད་པ། འདི་སུ་ཝེ་ཤར་གོན་ཆོག་ཆོག་ཕུད་ཆོག་ཆོག་ཅིག་ང་འདི་དཔེ་གནང་འགྲོ་ས། ཨ་ནི་ང་ལུ་ལུ་ལེ་མོན་ལ་འགྲོ་ཡོད་ར། ལུ་ལུ་ལེ་མོན་ག་ཅིག་དེ་སུ་ཝེ་ཤར་ཅིག་གནང་འགྲོ་ས་ར། ཨེ་འདྲ་ཤག་ཐུང་ཐུང་འདི་གམ་བྱས་ཨ་ནི་ཕུ་ཐུང་ཡོད་ཆོག་བྱས་དེ་ལུ་ལུ་ལེ་མོན་ལ་བྲིས་ཤག་ར། ག་ཅིག་ལ་དང་དེ། དེ་ཁ་ལོག་ར་ད། མི་ཌི་ཡམ་སི་མོལ་ཉོས་ན་ནི་སི་མོལ་ཉོས་ན་ནི་ཐུང་དྲགས་རྒྱུ་འདྲ་བོ་བྱས། ཡང་མི་ཌི་ཡམ་ཉོས་ན་ནི་ཕུ་ཐུང་འདི་ག་སླེབས་རྒྱུ་འདྲ་བོ་རེད་ཤག་ཁ་ཅིག་མེ་ཅིང་མེད་རྒྱུ་མིས་མེཆ་འགྲོ་རྒྱུ་རེད་ཤག་ འདི་ཏག་ཏག་བྲིས་ན་ཡང་ཕུ་ཐུང་དེ་དེ་གམ་ལས་ཤེས་ར། ཡང་ཚང་མ་འདྲེ་ཕུ་ཐུང་དང་ཚོ་ཏག་ཏག་ཡོད་ན་མི་འདུག་ཡང་དེ་སུ་ཝེ་ཊར་ཤར་དེ་དེ་གམ་ལས་ཡོད་འགྲོ་བ་ཤག་ད་འདི་ནང་ལོགས་ལ་སོ་སོ་གི་ཊི་ཤར་གྱོན། འདི་ང་ལ་སོ་སོ་ཐུང་ཐུང་འདི་གྱོན་རེད་སི་ཊའིལ་འགྲོ་བཞིན་ར། ང་འོ་ཡང་འདི་གནའ་འགྲོ་གནའ་བོ་དེ་འགྲོ་ཟེར་ཡིན་ན་ད་སའི་ཛི་འདི་ཏོག་ཙམ་ཀོན་ཕིའུ་ཛི་ཆགས་ས་ང་ཉོ་མེད། ཨ་ནི་སྒོར་མོ་118་118་རེད་ཤག་ད་ཧ་གོ་བ་རེད་ཤག་ལུ་ལེ་མོན་གོང་ཆེན་པོ་ར། འོ་འདྲ་བོ་རེད། ཨ་ནི་དེ་རིང་ག་དེ་ད་ཤོ་པིང་དེ་དེ་འདྲ་བོ་ཞིག་རེད། ཨེ་རི་ཛེ་བྱས། ཨེ་རི་ཛེ་བྱས། ཨ་ནི་མོ་མ་ལ་ཡིན་དེ་མོ་མ་ལ་ཡིན་དེ་ག་དེ་ཚོ་གཉིས་ཉོས་ཡིན་པ། དེ་ཚོ་གཉིས་ཉོས། ཨ་ནི་ཨེ་རི་ཛེ་ནི་འདི་སུ་ཝེ་ཊར་ཤར་དེ་གཅིག་ཉོས་ཡིན། ཨ་ནི་ད་ག་རང་རེད། ད་དེ་རིང་ག་ཅེ་སྙིང་ཐུང་དེ། དེ་རིང་ག་ཅེ་སྙིང་ཐུང་དེ་ད་ད་ག་རང་ལ་མཚམས་བཞག་ཡིན་ར། ཨ་ནི་འོ་ཅེ་ངས་ད་ཅི་བི་ཌི་ཡོ་ཏེས་ཏེས་ཏེས་བཟོས་བཞག་ཡོད་ཨ། ཞོགས་ཀས་དེ་རྣམས་ཞོགས་ཀས་ལངས་ཞོགས་ཀས་ང་རང་ནང་ནས་དང་ཇེག་སན་ལ་སླེབས་རྒྱུ་དང་། ཨ་ནི་སབ་ཝེ་ལ་འགྲོ་རྒྱུ་དང་ཕ་གི་ལ་སླེབས་རྒྱུ་དང་ཚང་མ་གི་བི་ཌི་ཡོ་ཏེས་ཏེས་ཏེས་བརྒྱབ་ཡོད་ར། བི་ཌི་ཡོ་ཏེས་ཏེས་བརྒྱབ་ཡོད། ཨ་ནི་འོ་དེ་ངས་དེ་རིང་དགོང་དག་བློ་བཟང་ལགས་ངས་ཨེ་ཌི་ཊིང་བྱས་ནས་བླུག་རོགས་བྱེད་ལབ་བཞག་ར། བི་ཌི་ཡོ་མང་པོ་བཟོས་རིང་པོ་དེ་འདྲ་བཟོས་མེད། ཏེས་ཐུང་ཚང་མ་ཅིག་བཟོས་ཡོད་ར། ཨ་ནི་ཡ་ཨ་ནི་ད་ག་རང་ཡིན། ད་དེ་རིང་ག་སྙིང་ཐུང་དེ་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ལའིཀ་དང་ཤེར་ཀོ་མེན་ཊི་ཚང་མ་བྱེད་རོགས་བྱེད། ཨ་ནི་གཟིགས་མོ་གཟིགས་མཁན་དེ་ཚོ་ཚང་མ་ལ་ཨ་ནི་ཐུགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཡ། ཨ་ནི་སབ་སི་ཀ་རའི་བར་བི་ད་ལྟ་རེས་གཉིས་རེས་གཉིས་ར་འཕར་བསྡད་ཀྱི་འདུག་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན་ར། ཡ་ཡ་ཨ་ནི་དེ་རིང་ག་ཅེ་སྙིང་ཐུང་འདི་ཚང་མ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་དགོང་མོ་བདེ་ལེགས། ཨ་ནི་have a long weekend ལབ་ཡིན། ཚང་མ་ལོ་ད་གཟའ་ཟླ་བ་མཚམས་གུང་སེང་ར། ཡ་ཡ་ཨ་ནི་རྗེས་མ་སྙིང་ཐུང་ནང་མཇལ་ཡོང་། Bye bye.